ཡོད་ཏ་རིག་1་ལ་ཆོས་དར་ཕོན་ཡོད་ལ་སོ། ཆོས་དར། ཁ་ཅན་ཕོན་ཡོད་མེད། ཕོན་ཡིན་ནི་ཅི་ནི། ད་དེ་ང་ཚོ་དེ་ལ་དེ་དེ། ད་waiting area ལ་དེ་ཡ་Apple Store ལ་ཨ་ནི་ཆོས་དར་ཕ་གི་ལ་ཅ་ལག་ཉོས་དེ། ཕོན་ཉོས་ཡིན་ལ་ཏ་རིག་1་ལ་རང་། Since New Year, first day. New Year present for yourself? Yes. Yeah. No Rogers, no Fido contract. Yeah. Okay. Color is mystery. Yeah, yeah. You too. You too, baby. དེ་orange color དེ་དེ་hype འགྲོ་འགྲོ་དང་ཁོ་ར་སྐད་གྲགས་ཆེན་པོ་དེར་ཤི་དེ། སྙིང་རྗེ་བོ་དེ་མ་འདྲ་ཤི་དེ། ད་དེ་ང་set up བྱས་མ། Perfect size. ཀ་ལར་ག་རེ། ཨོ་རེན་ཇི་རེད། ཨོ་རེན་ཇི་རེད། དེ་ཡང་དེ་orange light འདྲ་བོ་འདུག་ད་དེ། ཨ་རེད། སྙིང་རྗེ་བོ་དང་། ད་བུ་མོ་ཀ་ལར་འདྲ་བོ་ བུ་མོ་སྐད་འདྲ་བོ་དང་། That's it. ད་set up བྱས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་ལ་ཁམས་བཟང་། ཨ་ནི་ཅོ་ཐབས་ཀྱི་ཆོས་དར་གྱི་ཅོ་ཅོ་དགེ་བཤེས་ལགས་ཡོད་ར། འོ་དེ་གི་གཉིས་པ་ང་ཚོ་བསྐུར་བཞག་གཉིས་པ་དང་པོ་དེ་ག་པར་འགྲོ་འདུག་དེ་སུ་ལ་ཡིན་པར་འགྲོ་འདུག་སུ་ལ་ཞིག་རེད། དེ་སྙིང་རྗེ་མོ་འདུག་ཨ་ཁུ་ཐབས་མཁས་ཐུགས་རྗེ་ཆེ་གནང་། འདི་ཁ་སང་ག་རེ་ལེའོ་དང་ང་ཚོ་excited ཆགས་ནས་མིག་ལྟ་རེད་ར་ཡ། ཨ་ནི་གཡུ་མཚོ་དཔེ་དགའ་ཤེས་ཡ། ངས་ལབ་ཡིན་པ་འདི་ང་ཉར་དགོས། ངས་ཁྱོད་ལ་གཞན་པ་སྟེར་དགོས་ལབ་ཡིན་པ། མེད་ཟེར། མོ་རང་ཉར་གི་ཡིན་ལབ་ཟེར། མོ་རང་འདི་ནང་ལ་བླུགས་ཚར་ར། ཨ་ནི་འདི་སྦ་ཁུག་འདི་ག་བ་ནས་རེད་ཤག་ལབ་ན། ག་རེ་ཟ། བསྟན་འཛིན་ལགས། འོ་བསྟན་འཛིན་བེག་ལབ་ཤག་དོ། འོ་དེ་འདི་རེད་ཤག་ར། ཨ་འདི་དཔེ་སྙིང་རྗེ་པོ་འདུག་རྗེས་ནས་ངས་close up སྟོན་དགོས་ར། རྒྱབ་ལོགས་ལ་ཨེ་འདྲ་འདུག་དེ། ཡ་གཡུ་མཚོ་ཡི་པར་བླུགས་ཤག་དོ། པར་བླུགས་འདུག་ར། ཨ་ནི་རྒྱབ་ལོགས་ལ་དེ་ཀར་བླུགས་ས་ཚང་མ་འདུག་ཀར་བླུགས་ས་བྱས། ཨ་ནི་པར་བླུགས་ས་འདྲ་བོ་གཉིས་འདུག་ར། ཨའི་ཌི་བླུགས་ས་ཡིན་ན་རེད། པར་བླུགས་ན་ཡིན་ན་དེ་རེད་ཤག་ར། ཨ་ནི་མདུན་ལ་ཨ་ནི་ཀོ་ཡིན་བླུགས་ས་འདུག་ཨ་ནི་པི་ཡག་བླུགས་ས་འདུག་འདི་ནང་ལོགས་ལ། ཡ། ཚོད་ལ་དཔེ་སྙིང་རྗེ་འདུག་ད། སྙིང་རྗེ་འདུག་ད་ད་དེ། ད། དཔེ་སྙིང་རྗེ་འདུག་ད་ཀ་ལེག་ཤན་རྙིང་པ་རེད། ཡིན་ནའི་ད་ཡག་པོ་འདུག་ར། དེ་ཚོ་ཀོ་ལི་ཊི་དཔེ་ཡག་པོ་འདུག་ར། ཨེ་འདྲས་ཕྱིན་ཁེ་ད། འདུག་ཆོ་ཁྱེར་ཨེ་འདྲས་ཕྱིན་ཁེ། ཨ་ནི་ཨ་ལེ་དེ། དེ་ཀོ་ཡ་རེད་ཤི་དེ། སི་ཊི་ཀར་ཅེ་བསྟན་འཛིན་ལབ་བྲིས་འདུག་དེ་ལ། བསྟན་འཛིན་བེག་ར། འདི་ཀོ་ཤི་ཤི་ར། ཨ་ནི་ཨེ་འདྲས་བྱེད་ར། ཨ་ནི་འདི་ཁ་ཕྱེ་ར། འདི་ནང་ལོགས་ལ་ལུང་ཐག་ཆེ་ཞིག་འདུག་དེ། ལུང་ཐག་རིང་པོ་འདི་འདུག་ར། སྙིང་རྗེ་པོ་འདུག་ཅེ་ནི་ཀློ་ཛ་སྟོན་འོང་ར། དཔེ་སྙིང་རྗེ་འདུག་འོ་འདི་རེད་ཤག་ཆོས་དར་ལ་ག་རེ་བསྐུར་འདུག་ལབ་ན་ར། ཆོས་དར་ཀེམ་ར་ཁྱེར་ཡ་མ་མང་པོ་འགྲོ་དགོས་འདུག་ར། ཡེ་ད་འདི་ལེབ་ཊོབ་བེག་རེད་ཤག་ག་ཅི་ལབ་པ་ཡ། ཁ་ཕྱེ་ར་ནང་ལོགས་ལ་འདི་འདུག་ང་ཚོ་ལེབ་ཊོབ་བླུགས་ན་ལེབ་ཊོབ་ཡིན་ན་ཞིག་ལེབ་ཊོབ་ལ་འདི་པྲོ་ཊེག་བྱེད་རྒྱུ་ཨ། འོ་འདི་ཡ་ཅེ་འདི་ཕོམ་འགྲོ་དང་འདི་ཚོ་ཚང་མ་འདུག་པྲོ་ཊེག་ཤན་ཡོད་ཨ། དཔེ་མཐུག་པོ་འདུག་དཔེ་མཐུག་པོ་འདུག་ཚོན་ཁྲ་འདི་ཆོས་དར་གདམ་རྒྱུ་ཡིན་ས་རེད། གྷི་རེ་ཀ་ལར་འདྲ་བོ་ཅིག་རེད་ཤག་ར། ཀ་ལར་ཡག་པོ་འདུག་ར། འདི་བསྟན་འཛིན་ལབ་བྲིས་ཤག་འོ་འདི་རེད་ཤག་འདི་ཆུ་བླུགས་ས་འདྲ་བོ་དང་འདི་སའིཌ་པོ་ཀེཊ་འདྲ་བོ་དང་། འོ་འདི་རེད་ཤག་འདི་སའིཛ་འདི་ཆུང་ཡག་པོ་རེད་ཤག་ར། ཨ་ནི་གཉིས་པ་འདི་ག་སྟོན་ཡིན་ལབ་ན། ད་ང་ལ་པང་གདན་གསུམ་ཡོད། པང་གདན་གསུམ་འདི་འདི་ནས་རེད་ཤག་བོད་ནས་སླེབས་རྒྱུ་རེད་པང་གདན་གསུམ། ཨ་ནི་ད་དེ་པང་གདན་དང་པོ་འདི་དེ་ཨེ་འདྲ་རེད་ཤག་ར། པང་གདན་དཔེ་སྙིང་རྗེ་པོ་འདུག་ཨ་མ། དེ། ད་པང་གདན་པར་པལ། ད་འདི་ནས་མཐོང་མེད་ཀྱི་རེད་ཅེ་ནི་ངས་ཡག་པོ་བྱས་ནས་སྟོན་འོང་ར། པང་གདན་པར་པལ་རེད་ཤག་ར། དཔེ་སྙིང་རྗེ་པོ་འདུག་པར་པལ་བྱས། ཨ་ནི་གཉིས་པ་འདི་དེ་ཀ་ལར་དཔེ་སྣུམ་པོ་འདུག་ཡ། འདི་ཡང་བྷ་རའུན་དང་ཨ་ནི་ག་ལ་རེད། སེའུ་ཏིས་ཡོད་རྒྱུ་རོ་ཞིག་འདུག་ར། སྙིང་རྗེ་མོ་འདུག་པང་གདན་རྫིག་པོ་འདུག་འདི་གཉིས་པ་འདི་འདི་བྱས་ར། ཨ་ནི་གསུམ་པ་འདི་ཏིས་ཅིག་མེ་རུན་འདྲ་བོ་བྱས་ཡ། མེ་རུན་དང་ཨ་ནི་སྔོན་པོ་ཡོད་ཡོད་འདྲ་ཞིག་འདུག་ར། སྙིང་རྗེ་འདུག་འདི་པང་གདན་འདི་ཚོ་ང་ལ་ཨ་ཁུ་བསོད་ནམས་ཉི་མ་གིས་རྔན་པ་སྟེར་སོང་། ད་འདི་རྔན་པ་སྟེར་ནས་ཨོ་ཙི་ཡུན་རིང་པོ་འགྲོ་སོང་ར། ཡིན་ནའི་ང་ལ་དུས་ཚོད་རག་མ་སོང་། ཨ་ནི་འདི་ཕྱིན་ད་ངས་དེ་རིང་བཏོན་ཡིན་ར། ཨ་ནི་ད་ལྟ་ཡང་ཨ་ཁུ་ཉི་མ་ལ་བཙོང་ཡ་འདུག་འདི་ཚོ་ཚང་མ་པང་གདན་ཡོད། གོང་ཚད་ག་ཚོད་ཡིན་ན་ངས་ད་ལྟ་ཧ་གོ་མ་སོང་ར། ཨ་ནི་པང་གདན་དཔེ་རྒྱུ་ཆ་ཡག་ག་འདི་ཡིན་ཟེར་ར། གོང་ད་གལ་སྲིད་གོང་ཆེན་པོ་ཡིན་ན་ཡང་གོང་བལྟས་ན་ཡང་དཔེ་གྱོང་མེད་རྒྱུ་རུ་ཞིག་འདུག་པང་གདན་དཔེ་རྒྱུ་ཆ་ཡག་པོ་འདུག་པང་གདན་དཔེ་ཡག་པོ་འདུག་ར། ཨ་ནི་ང་རང་ལ་པང་གདན་གསུམ་རྔན་པ་སྟེར་སོང་། ཨ་ནི་ཨ་ཁུ་བསོད་ནམས་ཉི་མ། ད་ང་ཚོ་ཊོ་རོན་ཊོ་ལ་བཞུགས་མཁན་ཚང་མ་ད་ཧ་གོ་གི་རེད། ཨ་ཁུ་བསོད་ནམས་ཉི་མ་ནམ་རྒྱུན་རང་ནས་ད་ཚོང་པ་ཡོད་ན་མེད་ན་ར་ང་ཚོ་གི་དེ་ནས། ཨ་ནི་ཨ་ཁུ་བསོད་ནམས་ཉི་མ་ལ་འབྲེལ་བ་གནང་རོགས་གནང་ལབ་ཡིན། དེ་པང་གདན་མང་པོ་བཙོང་ཡ་འདུག་པང་གདན་བྱས། ཨ་ནི་འོན་ཅུ་བྱས་ཕྱུ་པ་ད་འདི་ཚོ་ད་ཁྱེད་རང་ཚོ་ཧ་གོ་ཡོད་པ་ར། དེ་འདྲ་བཙོང་ཡ་འདུག་ར། ཨ་ནི་ཁྱོད་ཚོ་ཨ་ཁུ་བསོད་ནམས་ཉི་མ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངའི་ཁ་པར་ནམ་བར་ཡ་འོག་ལ་བཞག་བཞག་འོ། འདི་མཉམ་དུ་ལ་ངས་ག་ཉོས་ཡིན་ལབ་པས། ཨ་ནི་འདི་ཉི་མ་ཁ་ཤས་རྗེས་ནས་ཨ་ནི་ཡང་བོད་པ་ཨ་ཅག་ཅིག་གིས་ཕ་གི་ལ་གངས་ལྗོངས་ཆོས་ལྡན་གླིང་ལ་ག་དུས་རེད། མཛད་སྒོ་ཅིག་ལ་རེད། འོན་ཅུ་བཙོང་གི་འདུག་ར། འོན་ཅུ་དང་ཕྱུ་པ་དེ་འདྲ་བཙོང་གི་འདུག་ཨ་ནི་འོན་ཅུ་འདི་ཉོས་ཡིན། འོན་ཅུ་ལ་སྒོར་མོ་25ལ། སྒོར་མོ་25ལ་ན་ད་དཔེ་ཡག་པོ་འདུག་འོ་དེ་རེད་དོ། ཀྲབ་ཀྲ་དེ་སག་སག་བྱས་ཡ་འོ་འདི་རེད། སག་སག་བྱས་ཨ་ནི་ཏིས་ཅིག་ཤའི་ནིང་ཡོད་རྒྱུ་རེད་འདུག་ར། འདི་ངས་ཚོད་དཔག་བྱས་ནས་ཉོས་བཞག་ཡིན་པ། ཨ་ནི་ད་ལྟ་གྱོན་ལྟ་མེད་ཕལ་ཆེར་འགྲིག་ས་རེད། འདི་ཚོ་གཉིས་འགྲིག་རྒྱུ་ཡ་འགྲོ་འདུག་ཨོ་འདི་འདྲ་རེད་ཤག་སྒོར་མོ་25རེད་ཤག་འདི་ལ། ཨ་ནི་ད་དེང་སང་ང་ཚོ་ད་བོད་པ་གི་ཅ་ལག་མང་དྲགས་ནས་ཡ། མང་དྲགས་ནས་ནི་ད་དེང་སང་མཛད་སྒོ་དང་འདི་འདྲ་འགྲོ་དུས་ཨ་ནི་ཅ་ལག་མང་པོ་བཙོང་ཡ་འདུག་བོད་པ་གི། འདི་ཚོ་ལྟད་མོ་ལྟད་མོ་ལྟ་བྱེད་ར་ལྟད་མོ་དཔེ་ཆུང་པོ་འགྲོ་འདུག་ཡ། ཨ་ནི་ཅ་ལག་ཆུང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 ་དོན་དག་ལ་ཡང་མ་ནི་མར་འགྲོ་བའི་མོ་བ་བྱས་གཞིས་ཆགས་རྒྱ་གར་ནེ་པཱལ་དེ་འདྲ་འགྲོ་མོ་བ་བྱས་ཨ་ནི་འདུག་ལ་ཅ་ལག་ཆུང་བ་ཆུང་བ་འདི་སོ་སོ་ཉོས་འདུག་ཡག་པོ་འདུག་ཨ་ནི་འདིའི་ཕྱིར་རོ། ཨ་ནི་ད་ལྟ་ངས་འདི་ཚོ་ངེད་ཀྱི་གྱོན་ནས་ཅིག་སྟོན་འོ་ར། པང་གདན་འདི་ཚོ་པང་གདན་རྒྱུ་ཆ་ཡག་པོ་འདུག་ཨ་ནི་ཨ་ཁུ་བསོད་ནམས་ཉི་མ་ལ་རྔན་པ་འདི་ཚོ་ལ་ཐུགས་རྗེ་ཆེ། ང་ཚོ་ད་ལྟ་ཁ་སང་གཡུ་མཚོ་གཡུ་མཚོ་གི་སྐྱེས་སྐར་བཏང་ར། ཨ་ནི་མོ་ལ་རྔན་པ་གཞན་པ་འདི་ཚོ་ད་ང་སྟོན་མོ་བ་བྱེད་ར། བོད་པ་གི་རྔན་པ་འདི་འདྲའི་ཁ་དེ་བོད་ཕྱུ་པ་དང་འོན་ཅུ་འདི་འདྲའི་ཅིག་རག་ས། འདི་ཚོ་ཏིས་ཅིག་སྟོན་འོ་བསམ་ཟེར་ར། ཁ་ཅིག་ལ་ན་ད་ཡང་བོད་པ་ཕྱུ་པ་ལབ་དུས་མི་ཚང་མ་ལྟ་ཡ་དགའ་བོ་བྱེད་འདུག་ཡ། འདི་སྙིང་རྗེ་དྲགས་འདུག་འདི་གཡུ་མཚོ་ལ་རེད་ཤག་ར། སྙིང་རྗེ་པོ་དཔེ་འདུག་འོན་ཅུ། ད་རི་མོ་ཡོད་རྒྱུ་འདི་བོད་ནས་རེད་འགྲོ་ཞིག་ལ་སོང་བསམ། འདི་ང་ཚོ་ངོ་ཤེས་པ་ཞིག་རེད། འོ་འདི་གི་གཡུ་མཚོ་ལ་རྔན་པ་སྟེར་སོང་། དེ་ཕུ་ཐུང་ན་ཨེ་འདྲ་འདུག་ད་སྙིང་རྗེ་མོ་འདུག་ད་དཔེ་སྙིང་རྗེ་འདུག་ར། འོ་འདི་ཆེ་ར། ཨ་ནི་གཉིས་པ་འདི་འདིར་ཤག་ད་ལྟ་འབུ་རས་འབུ་རས་ཀྱི་ཀ་ལར་མེ་རུན་ཀ་ལར་ཅིག་འདུག་ར། ཨ་ནི་དེ་ནས་དྲི་མ་སྤོས་དྲི་མ་འགྲོ་ཁ་ཡི་འདུག་ཀ་ལར་ལྗང་གུ་དེ་བྱས། ད་ཅི་བི་ཌིའོ་ནས་ཅིག་ད་ལྟ་བར་དུ་ད་ར་ཆུ་ཚོད་5་8་སྐོར་8་ཆ་ཟེར་ད་ནག་ཁུང་ཆ་ཚ་ཟེར། ཕྱུ་པ་འདི་སྟོན་གོ་སྐད་ཡག་པོ་གོ་མེད་འགྲོ་འདུག་སྐད་ཆེ་སྐད་ན་མ་ཤེས། ཨ་ནི་མོ་ཕྱུ་པ་འདི་ལས་ཡུ་ཚོ་ཅི། Oh my gosh ཕྱུ་པ་དཔེ་རྫིག་པོ་འདུག་ཡ། ཕྱུ་པ་ཀ་ལར་ཡ་བྷ་རའུན་རེད་ཤག་ཌཱག་བྷ་རའུན་ཡ། ཌཱག་བྷ་རའུན་ཀ་ལར་ཊང་ཀ་ཡོད་ཡོ། ཨ་ནི་སྤུ་འདུག་སྤུ་ནང་ལོགས་ལ། འདུག་ང་གཡུ་མཚོ་ད་ར་སྙིང་རྗེ་མོ་རང་དཔེ་བསོད་ནམས་ཆེན་པོ་རེད་ཤག་ད། སྐྱེ་བ་ནས་ཅིག་ད་ལྟ་བར་དུ་བོད་ནས་ཁོ་ར་ཕྱུ་པ་མང་དྲགས་རག་ཚར་རེད་གཡུ་མཚོ་ལ། ང་ཚོ་ད་ཡིན་དུས་གོ་བ་བོད་ནས་ང་ཚོ་ངོ་ཤེས་པ་མེད་ཨ་སྤུན་ཀྱག་མེད་ཨ་ཝན་ཨོ་ཌར་བྱེད་ག་རོགས་ར། རབ་རྒྱས་དང་ཨ་ཁུ་རབ་རྒྱས་ཀྱིས། ཨ་ཁུ་རབ་རྒྱས་ཀྱིས་འདི་ཕྱུ་པ་ཐེངས་མ་གཉིས་སྤྲད་ཚར་མོ། ཨ་ནི་ཐེངས་མ་གཉིས་པ་རེད། ཨན་ཇུ་དེ་ས། རབ་རྒྱས་དང་རབ་རྒྱས་ཝའིཕ། དེ་ཨ་ནི་འདི་ཕྱུ་པ་དེ་ཉི་མ་མོ་ལ་ཕྱུ་པ་ལྗང་གུ་ཡོད་རེད། དེ་བྱས་ཨ་ནི་ཨ་ཁུ་བསོད་ནམས་ཉི་མ་ཡི་ཕྱུ་པ་ག་ཚོད་སྤྲད་ཟེར་ར། མོ་ལ་ཕྱུ་པ་སྙིང་རྗེ་མོ་སྙིང་རྗེ་མོ་དེ་འདྲ། ད་ཡིན་ནའི་དེ་ཚོ་དེ་ད་ལྟ་འདི་མོ་ཏག་ཏག་འགྲོ་རེད་ཤག་ར། ད་ལྟ་གྱོན་ན། ནེག་སི་ཡར་ད་མོ་ལ་ཆེ་དྲགས་ཟེར། འདི་སྤུ་དེ་ཚོ་ཡག་དྲགས་ཤག་ར། ཕ་ང་རེ་ཤུ་ཆུ་ཚོད་གྱོན་ལ་འཕྲོ་བརླག་བཏང་གི་རེད་བསམ་ནས་ཡ། འོ་འདི་རེད་ཤག་ཨ་ནི་འོན་ཅུ་པིས་ལྔ་འདུག་ར། དེ་དེ་ཚོ་ཚང་མ་རེད་ཤག་འོན་ཅུ་དེ་གཅིག་ད། དེ་ཀ་ལར་དེ་རྫིག་པོ་འདུག་ཊང་ཀ་དང་རི་མོ་དེ་ཚོ། འདི་རང་རེད་ཤག་ད། དཔེ་རྫིག་པོ་ཞིག་ཕྱུ་པ་ད་དེ། མདུན་ལ་མཐོང་གི་དེ། དེ། འདི་ཤི་པི་རིན་ཊི། ང་ཚོ་ར་ཨ་ནི་ཡུན་རིང་པོ་བྱས་བརྙན་ཐུང་ལེན་ཡ་རག་མ་སོང་ར། ཨ་ནི་དེ་རིང་ད་ལོ་གསར་བ་གི་བི་ཌིའོ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག་ཨ་ནི་མཉམ་དུ་ལ་ད་ལྟ་ནི་ཁ་སང་ཁ་ཉིན་ལ་ནི་བི་ཌིའོ་རྙིང་པ་གཉིས་བླུགས་བཞག་ཡིན་པ། བི་ཌིའོ་རྙིང་པ་གཉིས་བླུགས་བཞག་ཡིན་ན་ཕོན་ནང་ལ་ཁེངས་བསྡད་འདུག་ཨ་ནི་ད་ག་སེ་མར་བླུགས་བཞག་ཡིན་ར། ཨ་ནི་ད་ང་ཚོ་ཡུན་རིང་པོ་ཅིག་བརྙན་ཐུང་བཟོ་ཡ་མ་རག་དུས་ཨ་ནི་ཕྱི་ལོགས་ལ་འགྲོ་དུས། མི་མང་པོ་གིས་ནི་ཆོས་དར་ཐུག་ན་རེད། ང་ཐུག་ན་རེད། གཡུ་མཚོ་ཐུག་ན་རེད། ཚང་མ་གིས་ཨོ་ད་ཁྱོད་ཚོ་བི་ཌིའོ་ཅིག་བཟོས་མི་འདུག་དེང་སང་ཨ་ནི་བདེ་བོ་ཡིན་པས་འགྲོ་ལ་ནི་སྐད་ཆ་མང་པོ་དྲིས་འདུག་ར། ཨ་ནི་ངས་ལབ་ར་ད་ང་ཚོ་ཨེ་འདྲའི་བི་ཌིའོ་བཟོ་སྟངས་མཁས་པོ་དེ་འདྲ་མ་རེད། ཨ་ནི་ང་ཚོ་ག་ལ་བ་རེད་དེ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ད་ད་ང་རང་ཚོ་ད་གཡུ་མཚོ་གི་ཡར་མར་འཁྱམ་རྒྱུ་རོ་ད་དེ་འདྲ་ཡོད་ར། དེ་འདྲའི་འགྲོ་དུས་ང་ཚོ་ད་ག་དུས་དུས་ཚོད་རག་དུས་བླུག་གི་ཡོད་ལ་ར། ཨ་ནི་མི་དེ་ཚོ་གིས་ཨ་མ་ཁྱོད་ཚོ་བི་ཌིའོ་མུ་མཐུད་ནས་བླུག་ང་ཚོ་ལྟ་གི་ཡོད། དཔེ་ཡག་པོ་འདུག་ལབ་ནས་ལབ་ཀྱི་འདུག་ར། ཨ་ནི་ཚང་མ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་ཕལ་ཆེར་འདི་རང་འགྲོ་ཡིན་ས་རེད། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། འོ་ནས་ཅིག་ཨ་ནི་ཚང་མ་ཅག་པོ་བྱེད། ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཚང་མ་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་ཨ་ནི་bye bye, good night, ཞོགས་པ་ཁེར་ལས་འཇོ། Bye bye.